ཁམས་བཟང་། ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ལྷན་རྒྱས་ཚང་མ་ལོ་སྔ་པོ་དུས་སུ། སྐར་མ་གཅིག་ཞུ་བ་འདི་ཡང་གཅིག་ཆག་འགྲོ་གི་འདུག་ངས་དེ། ཁྱེད་ཚ། ད་ངས་ཧ་གོ་མ་སོང་ད། དེ་ག་རྒྱན་སྲིད་འགྲོ་གི་ཡོད་མེད་ཧ་གོ་མ་སོང་། ག་ཞེ་ད། ནེ་ཊི་ཝརཀ་འདི་པྲོབ་ལེམ་ལབ་ཀྱི་འདུག་ཡ། ད་འགྲོ་གི་ཡོད་པ་ཆགས་ཤོག་མ་རེད། ཨ་ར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 ། ད་དེ་རིང་ཡིན་ན་ཞོགས་ཉལ་བརྒྱབ་ཡིན་པ། ཞོགས་ཀའི་ཆུ་ཚོད་6་པ་ལ་ཡར་ལངས། ཞོགས་ཇ་ཅིག་འཐུང་། དེ་ནས་ཕྱེད་ཕྱེད་ཀ་རིང་ག་ད་ག་ཚོ་ཝོ་ཀིང་འགྲོ་ཡིན་པ། ཡར་གོམ་པ་བརྒྱབ་ཚེ། ད་ནང་ལ་ཚུར་ཡོང་། དེ་ནས་གཅིག་གཉིད་བཞག་འདུག་ཉལ་བཞག་འདུག་ད་ལྟ་གཞི་ནས་གཉིད་ཆད་སོང་། སོང་ཙང་ཡང་གཉིད་ཆད་པ་དང་ནི་རྣམ་པ་ཚོ་མཉམ་དུ་ལ། ད་རིང་གི་འོས་བསྡུ་འདི་དང་སྦྲགས་བྱས། སྔོན་འགྲོའི་གི་འོས་བསྡུ་འདི་དང་སྦྲགས་བྱས། སྔོན་འགྲོའི་གི་འོས་བསྡུ་འདིའི་སྒང་ལོགས་ནས་ཨ་ནི་སོ་སོ་གི་མཐོང་བཞག་པ་གི་འོས་བསྡུ་གི་སྔོན་འགྲོའི་གི་འོས་བསྡུ་གི་འཆར་གཞི་ལེན་མཁན་དང་། ཨ་ནི་འཆར་གཞི་ལེན་མཁན་ཚོ་གི་དགོངས་པ་བཞེས་སྟངས་དང་། ཨ་ནི་དེ་ནས་སྔོན་འགྲོའི་གི་འོས་གཞི་གི་མཇུག་འབྲས་འདི་ལ་བལྟས་བྱས། ཨ་ནི་སོ་སོ་གི་ད་རིང་གི་འོས་བསྡུ་འདི་སྒང་ལོགས་ལ་ཚོར་བ་བསམ་རྒྱུ་ག་འདྲ་རོགས་ཅིག་ཡོད་ན་འདི་ཅིག་མ་ཅིག་ཞུས་ན་བསམ་བསམ་རོགས་ཅིག་དྲན་སོང་། སོང་ཙང་རྣམ་པ་ཚོ་ཚང་མ་ལོགས་ལ་ཨ་ནི་ཅིག་གི་འདི་མ་སོ་སོ་གི་ཚོར་བ་བསམ་རྒྱུ་ཅིག་བཤད་ཡོང་འདུག་ད་ཡང་དམིགས་བསལ་གྱི་ང་འདི་མཁས་དབང་ཞེ་པོ་འདི་འདྲ་ཡིན་འདི་འདྲ་གས་ཞུ་གི་མེད། ཨ་ནི་བོད་མི་དཀྱུས་མ་ཅིག་ཡིན། བོད་མི་དཀྱུས་མ་ཅིག་ཡིན་པའི་གི་རྒྱུ་མཚན་འདིའི་སྒང་ནས་ག་རེ་མཐོང་བཞག་པ་དང་ག་རེ་ཚོར་བ། སོ་སོ་སེམས་པ་ནང་ལོགས་ལ་ཚོར་བ་ག་རེ་བྱུང་བཞག་པ་འདི་རྣམ་པ་ཚོ་ལ་མ་ཅིག་ཞུས་ན་བསམ་ཚར་རོགས་ཅིག་དྲན་བསྡད་སོང་། སོང་ཙང་འདིའི་ངོ་ན་ནི་རྣམ་པ་ཚོ་ལ་མ་ཨ་ནི་རང་ཉིད་སོ་སོ་གི་སྔོན་འགྲོའི་གི་འོས་བསྡུ་འདི་གི་ཚོར་བ་ག་འདྲས་བྱུང་བ་འདི་རྣམ་པ་ཚོ་ལ་མ་བཤད་ཡག་གི་འདོད་པ་རུ་བྱུང་ཚེ་དེར་དེ་ག་རྒྱང་སྲིང་ནང་སླེབས་བསྡད་ཡོད། 2020་ནས་བཟུང་ནས་སྤྱིར་བཏང་ནས་ང་ཚོ་འོས་བསྡུ་འདི་གར་སོང་རེད། 2011་བྱས་ནས་འོས་བསྡུ་གི་འཆར་གཞི་ལེན་སྟངས་དང་འོས་བསྡུ་ག་རེ་ཡིན་ན་2011་ནས་འགྱུར་བ་ཞིག་ཐེབས་པ་རེད། ད་ཡིན་ན་2026་འདིའི་ནང་ལོགས་ལ་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་བྱས། མི་མང་པོ་གཅིག་གིས་ད་རེས་ཡ་2026་ནང་ལོགས་ལ་མི་གང་མང་མང་གིས་འོས་བསྡུ་སྒང་ལོགས་ལ་འཆར་གཞི་ལེན་རོགས་བྱེད། འོས་བསྡུ་དེབ་སྐྱེལ་གནང་རོགས་བྱེད། དེའི་ངོས་ནས་མི་མང་ཆེ་བ་གིས་ད་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ནས་ཨ་ནི་འབོད་སྐུལ་ཞུས་བསྡད་མཁན་མང་ཆེ་བ་གིས་དགོངས་པ་ཡག་པོ་བཞེས་བྱས་དཔྱད་པ་བྱས་པའི་གི་བརྒྱུད་རིམ་ཐོག་ནས། ད་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞི་འཇམ་པོ་ཡོང་ཡ་དང་གཅིག་སྒྲིལ་གྱི་ངོ་བོ་ཐོག་དང་བོད་རྩ་དོན་དེ་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་ཨ་ནི་ཡང་བསྐྱར་སླར་གསོ་བྱེད་ཐུབ་ཡ་གི་གང་ཟག་འདི་འདྲས་ཅིག་སྒང་ལོགས་ལ་དགོངས་པ་བཞེས་རོགས་བྱས་བྱས་བྱས། 2026་གི་འོས་བསྡུ་མ་སླེབས་རྗེས་ནི་མཁས་དབང་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཤ་ཚ་ཡོད་དེ་ངས་ཚང་མ་ལ་གི་འབོད་སྐུལ་འདི་འདྲས་ཅིག་བྱས་ཡོད་རེད། ད་ཡིན་ན་ད་རེས་འོས་བསྡུ་གི་2026་གི་འོས་བསྡུ་དེའི་ནང་ནས་དམིགས་བསལ་གྱི་སྔོན་འགྲོའི་གི་འོས་བསྡུ་འདིའི་སྒང་ལོགས་ལ་འོས་བསྡུའི་སྒང་ལོགས་ལ་འཆར་གཞི་ལེན་མཁན་དང་ཨ་ནི་འོས་བསྡུ་བླུག་མཁན་ཚོ་གི་འོས་བསྡུ་གི་རྒྱུ་འབྲས་འདི་དངོས་གཞི་གི་རྒྱུ་འབྲས་འདི་བལྟས་བྱས་རང་ཉིད་སོ་སོ་ལ་ཚོར་བ་ག་རེ་བྱུང་སོང་བྱས་ནས་ཞུས་པ་ཡིན་ན། 2026་གི་འོས་བསྡུ་འདི་དངོས་གཞི་བར་དུ་ནང་ལ་ཞུ་དགོས་ད། ད་ལྟ་སྔོན་འགྲོའི་ལས་རྒྱུ་ར། དངོས་གཞི་བར་དུ་གི་རྒྱུ་འབྲས་འདི་ལ་ལྟ་ཡོང་དུས་ཙམ་པ་2026་གི་འོས་བསྡུ་འདི་ཨ་ནི་བོད་མི་རིགས། བོད་རྒྱལ་ཁབ། ད་ག་ནང་བཞིན་གཅིག་གི་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་གི་ཨ་ནི་མི་ཐོག་རྒན་པ་གིས་ད་ལྟ་ཐུག་ཏུ་སྐུ་ལས་བརྒྱབ་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་ ཧྲ་ཏག་ཏག་བཙུགས་བཞག་པ། དེ་ཚོའི་སྒང་ལོགས་ལ། ད་དེ་ག་ནང་བཞིན་གཅིག་སྒྲིལ། ད་ག་ནང་བཞིན་གཅིག་གི་ད་མང་པོ་བྱོས་ར། དེ་འདྲའི་སྒང་ལོགས་ལ་བསམ་བློ་བཏང་རྗེས། ད་རེས་2026གི་དངོས་གཞི་གི་འོས་བསྡུ་སྒང་ལོགས་ལ། མི་མང་ཚོ་གི་ཆ་ཤས་ལེན་ཐུབ་པ་བྱས་ན། རྩ་བ་རང་ནས་ལེན་མི་འདུག་རྩ་བ་རང་ནས་ལེན་མི་འདུག་ད་རེས་འོས་བསྡུ་2026གི་འོས་བསྡུ་འདི། ཆོལ་ཁ་གཉིས་ཀྱི་འོས་བསྡུ། ཨ་ནི་དགྲ་ཤ་ལེན་ཡག་གི་འོས་བསྡུ། ཨ་ནི་ག་རེ་ཟེར་བ། ཅིག་གི་ཀྱག་ཀྱག་བྱེད་ཡག་གི་འོས་བསྡུ། དེ་མ་གཏོགས་ཅིག་གི་ད་གིན་ངས་གོང་དུ་ལབ་པ་ནང་བཞིན། བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་མི་རིགས། བོད་རྒྱལ་ཁབ། བོད་རྩ་དོན། བོད་ཀྱི་གཅིག་སྒྲིལ། ད་སྤྱི་ཚོགས་ཀྱི་གཅིག་སྒྲིལ། དེ་འདྲ་སྒང་ལོགས་ལ་དགོངས་པ་བཞེས་བྱས་འོས་བསྡུ་རྩ་བ་རང་སླེབས་མི་འདུག་ད་ལྟའི་སྔོན་འགྲོའི་གི་དངོས་གཞི་གི་2026གི་དངོས་གཞི་གི་འོས་བསྡུ་འདི། དམིགས་བསལ་གྱི་ཁམས་པ་དང་དབུས་གཙང་གཉིས་ཀྱི་འོས་བསྡུ། ཁམས་པ་དང་དབུས་གཙང་གཉིས་ཀྱི་ཞེན་ཁོག་འཁྱེར་བསྡད་མཁན་གྱི་འོས་བསྡུ། ད་རེས་ཡ་འདི་ངས་རྣམ་པ་ཚོ་ལ་ཞུ་དགོས་ཡ་འདི། ད་རིང་གི་འོས་བསྡུ་གི་བརྒྱུད་རིམ་འདིའི་ནང་ནས་གསལ་པོ་ག་རེ་འདྲ་བོ་ཅིག་བརྡ་ལན་འཕྲོད་ཡོད་རེད་ལབ་ན། དམིགས་བསལ་གྱིས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཡིན་པ་བྱས། ད་ག་ནང་བཞིན་ཅིག་གི་རྒྱ་གར་ནང་ལ་བཞུགས་བསྡད་མཁན། རྒྱ་གར་ནང་ལ་བཙན་བྱོལ་སྤྱི་ཚོགས་ལ་ཡང་དོ་སྣང་གནང་བསྡད་མཁན། ད་ག་ནང་བཞིན་ཅིག་གི་བོད་མི་རིགས་དང་བོད་མི་མང་དང་བོད་རྒྱལ་ཁབ་དང་བོད་རྩ་དོན་ལ་རྒྱབ་སྐྱོར་གནང་བསྡད་མཁན་འཛམ་གླིང་གི་སྡིངས་ཆ་འདིའི་ནང་ལ། ད་ག་ནང་བཞིན་ཅིག་གི་ང་ཚོ་རི་འཁྱག་རྒྱབ་ལ་བསྡད་མཁན་དགྲ་བོ་ལ། ད་རེས་2026གི་དངོས་གཞི་གི་འོས་བསྡུ་འདི་གི་བརྡ་ལན་ག་རེ་སྤྲད་ཡོད་རེད་ལབ་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། སྲིད་སྐྱོང་བསྐོ་གི་ཡོད་ན་རེད། སྤྱི་འཐུས་བསྐོ་གི་ཡོད་ན་རེད། ཨ་ནི། དབུས་གཙང་རང་གི་ཐག་གཅོད་སྒང་ལ་འགྲོ་གི་རེད་མ་གཏོགས་གཞན་ཆོལ་ཁ་གཉིས་ཀྱི་ཐག་གཅོད་སྒང་ལ་འགྲོ་གི་མེད་པ་འདི། ད་རིང་2026གི་སྔོན་འགྲོའི་གི་འོས་གཞི་འདི་ནི་བརྡ་ལན་གསལ་པོ་ཞེ་པོ་ཅིག་སྤྲད་བསྡད་ཡོད་རེད། ད་ག་ནང་བཞིན་གཅིག་གི་ད་ལྟའི་སྐབས་ནང་ལོགས་ལ། བློ་ཕམ་ཡ་གཅིག་ནང་ལོགས་ལ་འདས་པའི་ལོ་རྒྱུས་ནང་ལོགས་ལ། དབུས་གཙང་གི་མི་ཐོག་རྒན་པ་ཚོ་གིས་དམ་པའི་ཆོས་ཀྱི་ཆོལ་ཁ་བྱས་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་དབུས་གཙང་གི་མི་ཐོག་རྒན་པ་གིས་བོད་རྩ་དོན་དང་ལྷག་པར་དུ་བོད་རྒྱལ་ཁབ་ལ་ཡ། དངོས་གནས་དྲང་གནས་སྐུ་ལས་ཞེ་པོ་བརྒྱབ་བྱས་ཕྱག་ལས་མང་པོ་ཞིག་གནང་བསྡད་ཡོད་རེད། ད་དེ་ཚོ་ཚང་མ་ལོ་ད་རིང་གི་མི་ཐོག་འདི་གི་དབུས་གཙང་གི་མི་གི་ཨ་ནི་མི་རེ་ཟུང་གི་ཁ་ལ་ཉན་བྱས། ཏན་ཏན་ཁོ་རང་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་བཞག་པ་དེ་ཚོ་ནག་བསུབ་བཏང་བའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། ད་རུང་གི་འོས་བསྡུ་འདི་ངས་དགྲ་ཤ་གི་སྐད་ཆ་བཤད་ཡ་འདི། ད་རུང་ད་ལན་གྱི་2026གི་འོས་བསྡུ་གི་སྔོན་འགྲོའི་གི་འོས་བསྡུ་གི་བརྡ་ལན་ག་རེ་འཕྲོད་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཁམས་པ་ལ་ཡ་ཁ་གཏད་བཅག་མཁན། ལྷག་པར་དུ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་ཡ་ཁ་གཏད་བཅག་མཁན། ཨ་ནི་གཉིས་ལ་བསྟན་དབྱངས་ལགས་དང་སྐུ་ངོ་ལགས་ཚེ་བརྟན་ཕུན་ཚོགས་ལགས། ཁོ་གཉིས་ལས་ལྷག་ཙམ་ཅིག་རག་གི་མ་རེད་བྱས་བྱས། ད་རེས་དབུས་གཙང་རྒྱ་ཆེ་མི་མང་གིས་གཉིས་ལ་བསྟན་དབྱངས་ལགས་དང་སྐུ་ངོ་ལགས་ཚེ་བརྟན་ཕུན་ཚོགས་ལགས་གཉིས། ཨ་ནི་དངོས་གཞི་གི་འོས་བསྡུ་ནང་ལོགས་ལ་ཨང་ཀི་དང་པོ་དང་གཉིས་པ་ནང་ལ་སྐྱེལ་བ་འདི། ཨ་ནི་བརྡ་ལན་གསལ་པོ་ཞེ་པོ་ཅིག་འཕྲོད་སོང་ཟེར་བ། ད་ག་ནང་བཞིན་གཅིག་གི་བོད་མི་རིགས། བོད་རྒྱལ་ཁབ། བཙན་བྱོལ་བོད་མིའི་སྒྲིག་འཛུགས་གཅིག་སྒྲིལ། ཨ་ནི་བོད་རྩ་དོན་སྒང་ལོགས་ལ་དགོངས་པ་བཞེས་མི་འདུག་ལབ་ཡ་འདི། གལ་ཏེ་ད་རིང་དབུས་གཙང་མི་མང་གིས་སྔོན་འགྲོའི་གི་འོས་བསྡུ་འདི་གི་འཆར་གཞི་ལེན་སྟངས་བལྟས་པ་ཡིན་ན། ད་རེས་འདིའི་ནང་ལོགས་ལ་གལ་ཏེ་ཁོང་རྣམ་པ་གིས་བོད་མི་རིགས། བོད་རྩ་དོན། བོད་རྒྱལ་ཁབ་གཅིག་སྒྲིལ། དེ་ཚོ་སྒང་ལོགས་ལ་ཁོང་རྣམ་པ་གིས་དགོངས་པ་ཅིག་བཞེས་ཡོད་ན། དབུས་གཙང་མི་མང་གིས་དགོངས་པ་ཅིག་བཞེས་པ་ཡིན་ན། ཨ་ནི་གཉིས་ལ་བསྟན་དབྱངས་ལགས་དང་སྐུ་ངོ་ཚེ་བརྟན་ཕུན་ཚོགས་ལགས། འོས་ཆེ་མཐོ་པོ་འདི་འདྲས་བླུགས་བྱས། ཨ་ནི་དངོས་གཞི་གི་འོས་བསྡུ་སྐབས་ནང་ལོགས། སྔོན་འགྲོའི་གི་འོས་བསྡུ་སྐབས་ནང་ལོགས་ལ་ཏན་ཏན་སྐྱེལ་གི་མ་རེད། རེད་བ། འདི་དབུས་གཙང་མི་མང་ཚོ་གིས་མཁྱེན་གྱི་ཡོད་རེད། རང་རོགས་ཟེར་མཁན་དེ་སུ་ཡིན་ན་ཡང་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཡིན་ཟེར་གོ་རེད་ང་ཚོ་དྲན། ཨ་ནི་བཅོམ་ལྡན་འདས་ཀྱི་ཆོས་ཐུན་མོང་མ་ཡིན་པའི་ཆོས་འབྱུང་ཁུངས་པ་ཡིན་ཟེར་གོ་རེད། སོང་ཙང་དེ་འདྲ་ཅིག་ཡིན་པའི་ཆ་ནས་ ཨ་ནི་གཉིས་ལ་བསྟན་དབྱངས་ལགས་དང་སྐུ་ངོ་ལགས་ཚེ་བརྟན་ཕུན་ཚོགས་ལགས་ཀྱིས་བྱེད་སྒོ་རྣམ་བཞི། བོད་མི་རིགས་བོད་རྒྱལ་ཁབ་ལྷག་པར་དུ་ཨ་ནི་ཆིག་སྒྲིལ་གྱི་ངོ་བོ་སྒང་ལ་ཁོ་རང་ཉིད་ཀྱི་ཕྱག་ལས་གནང་སྟངས་ག་འདྲ་ཡོད་མ་ཅིག་དབུས་གཙང་མི་མང་གིས་མཁྱེན་གྱི་ཡོད་རེད། ཡིན་ན་ད་རིང་སྐབས་ནང་ལོགས་ལ་2026་གི་འོས་བསྡུ། དེ་ཡང་ལྷག་པར་དུ་སྔོན་འགྲོ་གི་འོས་བསྡུ་འདིའི་ནང་ལོགས་ལ་ཨ་ནི་དབུས་གཙང་མི་མང་གིས་གཉིས་ལ་བསྟན་དབྱངས་ལགས་དང་སྐུ་ངོ་ལགས་ཚེ་བརྟན་ཕུན་ཚོགས་ལགས་གཉིས་ཨ་ནི་འོས་མཐོན་པོ་འདི་འདྲས་བླུགས་བྱས་ཡར་སྐྱེལ་ཡ་འདི། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁམས་པའི་སྤྱི་འཐུས་དང་ཆོལ་ཁ་གི་སྤྱི་འཐུས་ལ་ཡང་ཁ་གཏད་བཅག་ཡ། དགོངས་དག་ཆོས་ལུགས་ཀྱི་སྤྱི་འཐུས་ལ་ཡང་ཁ་གཏད་བཅག་ཡ་ཆེད་དུ་ལ་ཡང་སྐད་བཞག་པ་མ་གཏོགས་བོད་མི་རིགས་དང་བོད་རྒྱལ་ཁབ་དང་དེ་ཚོ་རྩ་བ་རང་ནས་དགོངས་པ་བཞེས་མེད་པ་དེ་དེ་རིང་ངས་གདོང་པ་བསྟན་བྱས་བཤད་དགོས་པ་རེད། དབུས་གཙང་མི་མང་ནང་ནས་ད་རེས་འཆར་གཞི་ལེན་བསྡད་མཁན་ཚོ་གིས་མཁྱེན་གྱི་ཡོད་རེད། ང་ཚོ་ག་རེ་ཡིན་ན་མིན་ན་མཚམས་མཚམས་ལ་ང་ཚོ་ཊེན་སི་པེ་རེན་ཊི་དགོས་ཀྱི་ཡོད་རེད། ཤེལ་སྒོ་ནང་བཞིན་ཕར་ཚུར་ཚང་མ་མཐོང་ཡ་ཡོད། འདི་འདྲས་ཤིག་མཁྱེན་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གཅིག་གི་ཕྱོགས་ཕྱི་ཚོགས་ཆུ་ཚོགས་ལ་ཡ། ད་རེས་ངས་ཆོལ་ཁ་གཉིས་ཀ་གི་འོས་བསྡུ་རེད་ལབ་ཡ་འདི་ཡང་ངས་ཕྱོགས་གཅིག་གི་འོས་བསྡུ་གི་སྐད་བཤད་འགྲོ་བ་ཡིན་ན་འགྲིག་གི་མ་རེད། ཕྱོགས་གཞན་པ་ང་ཚོ་མདོ་སྟོད་མི་མང་ལ་གཟིགས་པ་ཡིན་ན། མདོ་སྟོད་མི་མང་གིས་དབུས་གཙང་མི་མང་གིས་ད་རེས་དགོངས་པ་བཞེས་སྟངས་དང་འོས་བསྡུ་སྐབས་ལ་འཆར་གཞི་ལེན་སྟངས་འདི་འདྲའི་སྒང་ལོགས་ལ། ཨ་ནི་དངོས་གནས་དྲང་གནས་མདོ་སྟོད་མི་མང་གིས་ཚོད་དཔག་བྱེད་ཐུབ་ཡ་དང་ཚོད་དཔག་ལེན་ཐུབ་ཡ་འདི་རྩ་བ་རང་བྱུང་གི་ཡོད་མ་རེད། མདོ་སྟོད་མི་མང་ངོས་ནས་ནི་མདོ་སྟོད་རང་གི་ཞེན་ཁོག་ཅིག་འཁྱེར་ཅིག་སོང་ཙང་ཁ་ཤས་ཀྱིས་ངས་བརྙན་ཐུང་ཐད་ཀར་རྒྱང་སྲིང་སྔས་མ་འདིའི་ནང་ལོགས་ལ་ང་ཚོ་གི་བསམ་བློ་བཏང་སྟངས་མེན་ཊ་ལི་ཊི་ལབ་དགོས་རེད་དབྱིན་ཇི་ཡིན་ན། ང་ཚོ་གི་བསམ་བློ་བཏང་སྟངས་འདི་འགྱུར་བ་མ་ཐེབས་བར་དུ་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཞི་འཇམ་པོ། སྤྱི་ཚོགས་གཅིག་སྒྲིལ་གྱི་ངོ་བོ་ནང་ལ་འགྱུར་ཡ་འདི་དཔེ་མ་སྲིད་ཁག་པོ་རེད། དཔེ་མ་སྲིད། ད་འདི་ད་རེས་2026་གི་སྔོན་འགྲོ་གི་འོས་གཞིའི་སྐབས་ནི་ང་ཚོ་གི་མཐོང་ཡོང་དུས་ད་འདི་མུ་མཐུད་ནི་རེད་བ། ལོ་མང་པོ་ཅིག་འདི་ད་ག་རང་བསྡད་ཀྱི་རེད། ང་ཚོ་གི་ལྟ་བ་ལངས་ཕྱོགས་བསམ་བློ་བཏང་སྟངས་འགྱུར་བ་མ་འགྲོ་བར་དུ་ནང་ལོགས་འདི་རང་འཇགས་བསྡད་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལ་རྙོག་གླེང་ཡོང་བསྡད་ཡ། སྤྱི་ཚོགས་དུམ་བུ་གཉིས་ལ་འགྲོ་བསྡད་ཡ་དེ་མུ་མཐུད་འགྲོ་བསྡད་ཀྱི་རེད། གཅིག་དེ་བྱས། གཉིས་པ་དེ་ང་ཚོ་མདོ་སྟོད་མི་མང་གིས་ཨ་ནི་སྲིད་བྱུས་འགོ་ཚུགས་ཀྱི་མི་འདུག་ཞུ་དགོས་ཡ་དེ། ད་ཁག་པོ་ཞེ་པོ་ཆགས་ཚར་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྔས་མ་ཡིན་ན། ད། དཀའ་ངལ་འཕྲད་ཀྱི་ཡོད་རེད། ད་དཀའ་ངལ་རེ་ཟུང་ཅིག་ལ་བསམ་ཤེས་བྱས་བྱས། སྤྱི་འཐུས་གྲོས་ཚོགས་འདི་མུ་མཐུད་ནས་འགྲོ་བཅུག་པ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་གི་ཡང་ནས་ཡང་དུ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ནས་ཉི་མ་གཅིག་འགྱངས་དགོས་རེད། ཉི་མ་གཉིས་འགྱངས་དགོས་རེད་ལབ་ཡ་འདི་འདྲའི་གི་གནས་ཚུལ་མང་པོ་ཅིག་གོ་གི་རེད། སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ལྷིང་འཇགས་པོ་མ་ཡོང་བ་དང་སྤྱི་ཚོགས་རྡོག་རྩ་གཅིག་ཏུ་སྒྲིག་མ་ཐུབ་ཡ་གི་གནད་འགག་དོན་རྐྱེན་དང་དོན་དག་འདི་འདྲ་མང་པོ་ཅིག་ད་མུ་མཐུད་ནས་སླེབས་ཀྱི་རེད། སོང་ཙང་ད་རིང་གི་མདོར་བསྡུས་ནས་ངས་ཀྱི་མདོར་བསྡུས་ནས་མར་བཤད་པ་ཡིན་ན། ད་རིང་གི་འོས་བསྡུ་འདི་ཡོད་རེད་བ། སྔོན་འགྲོའི་གི་འོས་བསྡུ་2026་གི་སྔོན་འགྲོའི་གི་འོས་བསྡུ་འདི་ཨ་ནི་ཆོལ་ཁ་གཉིས་ཀྱི་འོས་བསྡུ་ཆགས་པ་མ་གཏོགས། བོད་སྤྱི་པ་གཅིག་བོད་མི་རིགས་གཅིག་བོད་མི་སྒྲིག་འཛུགས་གཅིག་བོད་རྩ་དོན་གཅིག་འདི་འདྲའི་སྒང་ལོགས་ལ་དགོངས་པ་བཞེས་བྱས་ང་ཚོ་གི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འདི་འདྲའི་བདམས་ཡོད་རེད་པས་ཟེར་ན། རྩ་བ་རང་ནས་ང་ཚོ་འདི་འདྲའི་བདམས་ཡོད་མ་རེད། རྣམ་པ་ཚོ་དགོངས་པ་བཞེས་བྱས་ཚུར་ཅིག་གཟིགས་བྱས་ཅིག་གཟིགས་དང་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྐུ་ངོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་མི་རིགས་ཐོག་ལ་ཡིན་ན་རེད། རྒྱལ་ཁབ་ཐོག་ལ་ཡིན་ན་རེད། རྩ་དོན་གྱི་ཐོག་ལ་ཡིན་ན་རེད། ཁ་ཡོད་ལག་ཡོད་དངོས་གནས་དྲང་གནས་ལྷག་བསམ་རྣམ་དག་སྐྱོན་སྤུ་ཙམ་མེད་མཁན་གྱི་གང་ཟག་འདི་འདྲས་ཅིག་ད་རེས་དབུས་གཙང་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཨ་ནི་ག་པར་སྐྱེས་ཡོད་རེད། འོས་བསྡུ་སྐབས་ནང་ལ་ག་པར་སྐྱེས་ཡོད་རེད། རྣམ་པ་ཚོ་ཡག་པོ་གཟིགས་དང་རེད་བ། ང་ཚོ་ཡུ་རོབ་ནང་ལོགས་ལ་སུད་སི་གི་འོས་བསྡུ་འདིའི་ནང་ལོགས་ལ་ཨ་ནི་འོས་གྲངས་ཅིག་གཟིགས་དང་། ག་པར་ག་པར་སླེབས་ཤག་ག་འདྲས་ག་འདྲས་ཆགས་ཤག་འདི་ག་ནི་གསལ་པོ་ཞེ་པོ་ཅིག་མཁྱེན་བསྡད་ཀྱི་རེད། གསལ་པོ་ཞེ་པོ་ཅིག་ང་ཚོ་གི་ཧ་གོ་བསྡད་ཀྱི་རེད། སོང་ཙང་འདི་ཚོ་ཚང་མ་ལྟ་བའི་གི་བརྒྱུད་རིམ་འདིའི་ནང་ནས་ད་ལྟའི་ངའི་ཞུ་ཡ་འདིའི་ནང་ལོགས་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཞེ་པོ་རེད། ང་ཚོ་དུམ་བུ་གཉིས་ཡོད་རེད། ཁག་གཉིས་ཡོད་རེད། ཆོལ་ཁ་གཉིས་ཡོད་རེད། ཆོལ་ཁ་གཉིས་པོ་འདི་གའི་ཆོལ་ཁ་ཟེར་ན་ཚོགས་པ་གཉིས་ཡོད་རེད། རེད་བ། ཚོགས་པ་གཉིས་ཀ་གི་ད་རེས་2026་གི་སྔོན་འགྲོའི་གི་འོས་བསྡུ་སྐབས་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་ཡ་ཞེན་ཁོག་འཁྱེར་ཡ། གཅིག་གིས་གཅིག་ལ་ཡ་དགྲ་ཤ་ལེན་ཡ། གཅིག་གིས་གཅིག་ལ་ཡ་ཀྱག་ཀྱག་བྱེད་ཡ། རེད་བ། འདིའི་སྒང་ལོགས་ལ། བརྒྱ་ཆ་99་དེའི་སྒང་ལོགས་ལ་བསམ་བློ་ཅིག་བཏང་བཞག་པ་མ་གཏོགས་ང་ཚོ་སྤྱི་ཚོགས་འདི་ཧྲ་ཏག་ཏག་བཟོ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་བཟོ་ཡ། སྤྱི་ཚོགས་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་ང་ཚོ་བོད་རྩ་དོན་སྒང་ནས་ལྷག་པར་དུ་འཐུས་ཤོར་འགྲོ་བསྡད་པ་འདི་ཚོ་འཐུས་ཤོར་ཡང་ཉམས་གསོ་བྱེད་ཡ་འདི་འདྲའི་སྒང་ལོགས་ལ། བརྒྱ་ཆ་99ནས་ཚེག་གཅིག་གིས་མ་གཏོགས་བརྒྱ་ཆ་99གིས་འདི་བསམ་བློ་བཏང་ཡོད་མ་རེད། སོང་ཙང་བསམ་བློ་མ་བཏང་བའི་བརྒྱུད་རིམ་ཐོག་ནས། དངོས་གཞི་གི་སྔོན་འགྲོའི་གི་གང་ལྟར་དངོས་གཞི་དངོས་གཞི་བྱས། སྔོན་འགྲོའི་གི་འོས་བསྡུ་གི་རྒྱུ་འབྲས་འདི་ལ་ལྟ་ཡོང་དུས་ང་ཚོ་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ཆབ་སྲིད་རེད། ཨ་ནི་འོས་བསྡུ་ཟེར་ན་རྩེད་མོ་རེད། རྩེད་མོ་ལ་ཤོར་ཐོབ་ཡོང་གི་རེད། ཡིན་ནའི་ང་ལ་བློ་ཕམ་ཡ་གཅིག་ནང་ལོགས་ལ། ང་ཚོ་ད་རེས་སྐབས་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་གམ་ཞིག་ཕེབས་བསྡད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ལ་འདྲ་ལ་འཐུས་ཤོར་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཨེ་འདྲའི་སྐབས་ནང་ལོགས་ལ་ང་རང་ཚོ་གི་རང་དོན་རེད་བ། ང་དོན་གྲུབ་ལ་དགའ་གི་མེད་པ་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད། དོན་གྲུབ་ང་གཉིས་བར་དུ་ནང་གི་གནས་ཚུལ་ཅིག་རེད་མ་གཏོགས། ང་དོན་གྲུབ་ལ་མ་དགའ་བ་གི་རྣམ་པ་འདི་ངས་རྒྱལ་ཁབ་གཅིག་དང་མི་རིགས་གཅིག་དང་སྒྲིག་འཛུགས་གཅིག་དང་ཚོགས་པ་གཅིག་ལ་སྟོན་པ་ཡིན་ན། ཨ་ནི། དེའི་གྲས་ཀྱི་གང་ཟག་འདི་ཚོ། ད་རིང་རེད་བ། གཅིག་གིས་བོད་པ་ཡིན་བྱས་ལ་ངོ་ཚ་ཡ་དེ་འདྲ་རེད། དང་པོ་འདི། གཉིས་པ་འདིའི་ནང་ལོགས་ལ། ད་ལྟའི་སྐབས་ནང་ལ་སྤྱི་ཚོགས་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་འདིའི་སྐབས་ནང་ཁ་སང་བར་དུ་ནང་ལོགས་ལ། དོན་དག་གཉིས་སྒང་ལོགས་ལ་ངས་ཞུ་གི་ཡོད། དོན་དག་གཅིག་འདི། སྐྱབས་མགོན་རིན་པོ་ཆེ་ལ་རོལ་དབྱངས་སྐད་གྲགས་ཆེན་པོ་འདི་འདྲའི་གི། ཚོགས་པ་འདི་འདྲས་ཀྱིས་སྐྱབས་མགོན་རིན་པོ་ཆེ་བྱ་དགའ་ཤོར་གསོལ་རས་གཅིག་གནང་ཡོད་རེད། Grammy Award། དོན་དག་གཉིས་པ་འདི་རྡ་རམ་ས་ལ་ནས་རྒྱ་མི་མི་གཅིག་ཨ་ནི། རྡ་རམ་ས་ལ་གསང་བ་ལས་ཁུངས་དང་བརྒྱུད་བྱས་ཉེན་རྟོག་པ་གིས་ཟིན་ཡོད་རེད། དོན་དག་གཅིག་གི་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་རོལ་དབྱངས་ཚོགས་པ་འདི་འདྲའི་སྐད་གྲགས་ཆེན་པོ་གཅིག་གིས་བྱ་དགའ་ཤོར་གསོལ་རས་གཅིག་གནང་ཡོད་འདུག་བོད་མི་ཚོ་གིས་དེ་ལ་ཡང་དགའ་སྤྲོ་བྱེད་ཡ་དང་རེད་བ། སྐྱབས་མགོན་རིན་པོ་ཆེ་ལ་བྱ་དགའ་འདི་འདྲས་ཅིག་རག་སོང་བྱས་བྱས་དགའ་སྤྲོ་གསོལ་རས་གནང་ཡ་དགའ་སྤྲོ་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་དང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་རོལ་དབྱངས་ཚོགས་པ་འདི་གི་ཨ་ནི་བྱ་དགའ་རག་བསྡད་པ་འདི་ང་རང་ཚོ་ངོ་དེབ་སྒང་ལོགས་ལ་སོ་སོ་སོ་གི་ངོ་དེབ་སྒང་ལ་བཀྲམ་ཡ་ལ་སོགས་པ། ད་ག་ནང་བཞིན་ཅིག་རོལ་དབྱངས་ཚོགས་པ་གི་ཚོགས་མི་འདི་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ་ཡ་ལ་སོགས་པ་འདི་འདྲས་མི་འདུག་ཨ། 2026གི་སྔོན་འགྲོའི་གི་འོས་བསྡུ་སྐབས་ནང་ལོགས་ལ་གྲངས་ཀ་ག་ཚད་སླེབས་ཤག་སུ་ག་པར་སླེབས་ཤག་འདི་སྒང་ལོགས་ལ་དངངས་འཚབ་དང་འདི་སྒང་ལོགས་ལ་རྩོད་པ་རྩོད་ལེན་བྱས་བསྡད་མཁན་རྐྱང་རྐྱང་རེད་དོ། དེ་ག་ནང་བཞིན་ཅིག་རྡ་རམ་ས་ལ་ལ་རྒྱ་མི་མི་དེ། ད་ཁོ་རང་ཡོང་སྟངས་འདྲ་བོ་དེ་བལ་ཡུལ་བརྒྱུད་ཅིག་སླེབས་པ་རེད། རྡ་རམ་ས་ལ་ལ་ཟླ་བ་བཞི་ལྔ་ཨ་ནི་ཆོག་མཆན་མེད་པ་ཐོག་ནས་བཞུགས་པ་རེད། འདི་ངས་བཤད་དགོས་པ་མ་རེད། རྒྱ་གར་གྱི་གསར་ཁང་ཚང་མ་ལོག་གི་འདི་བཤད་བསྡད་ཡོད་རེད། འདི་འདྲའི་སྐབས་ནང་ལོགས་ལ་ང་རང་ཚོ་བོད་མི་མང་གིས་ཚེ་འདི་ཕྱི་གཉིས་ཀྱི་བླ་མ་རེད། སྐྱབས་མགོན་རིན་པོ་ཆེ་གཅིག་རེད་གཉིས་རེད་བྱས་བྱས་དུས་རྟག་ཏུ་ཁ་གྲངས་རེད། དེ་ཚོ་ལ་ཡ་སེམས་ཁྲལ་རོགས་ཅིག་གས་མི་འདུག་དེ་ཚོ་ལ་སེམས་ཁྲལ་ག་རེ་འདུག་ལབ་ན། སྔོན་འགྲོའི་གི་འོས་བསྡུ་འདིའི་ནང་ལོགས་ལ་འདི་ག་པར་སླེབས་འདུག་འདི་ག་པར་བྱས་འདུག་སེམས་ཁྲལ་མི་འདུག་ད་འདི་དང་མཉམ་དུ་ལ་ད་རིང་འདིའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་གྱི་སི་ཊི་ཕེན་ཇེ་ཧྥ་རི་རེད། དེ་ག་ནང་བཞིན་རྒྱ་གར་གྱི་ད་ངས་ཁོ་རང་མིང་ལེན་མ་སོང་། སྐད་གྲགས་ཆེན་པོ་མི་ཅིག་ཡོད་རེད། ཁོ་གཉིས་བརྒྱུད་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ། ད་རེས་འཛམ་གླིང་སྡིངས་ཆ་ནང་ལ་མཚན་སྨད་ཞུ་ཡ་གི་འབད་བརྩོན་ག་འདྲ་ཞིག་བྱས་བསྡད་ཡོད་རེད། དེ་འདྲའི་སྒང་ལོགས་ལ། གྲངས་ཀ་བརྒྱབ་པ་ཡིན་ན་གསུམ་བཞི་ཅིག་ང་ཚོ་བོད་པ་གི། དུས་རྟག་ཏུ་ནམ་ཞག་དུས་རྒྱུན་དུ་སྐུ་ལས་བསྐྱོན་བསྡད་མཁན་འཇིགས་མེད་ཚེ་བརྟན་ཨ་རི་ལ་ཡོད་བསྡད་མཁན། ཁོ་རང་གིས་ཅིག་ཁ་ཅིག་གྲགས་བསྡད་ཀྱི་འདུག་དེ་ག་ནང་ལ་ད་གསར་ཁང་ཕན་ཐོགས་ལ་མ་ཐོགས་ལ་ཁ་ཤས་ཅིག་བོད་པའི་སྤྱི་ཚོགས་ནང་དེ་ཚོ་གི་བགྲོ་གླེང་ར་བ་བྱས་འགྲོ་བསྡད་ཀྱི་འདུག་འདི་ཚོ་ཚང་མ་ད་མདོར་བསྡུས་ནས་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་སྐབས་ནང་ལོགས་ལ་དགོངས་དག་དགུང་ལོ་བགྲེས་པོ་འདི་གམ་ཅིག་ཕེབས་ཀྱི་ཡོད་ན་ཁ་ཙམ་གྱིས་རེད་བ། ཕྱག་གསུམ་མཛད་ཚེ་མིག་བཙུམ། སྐར་མ་གཉིས་གསུམ་མཛད་པས་མགོ་སྒུར་སྒུར་བྱས་ཚེ་སྨོན་ལམ་ར་བརྒྱབ། འདི་ཡང་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་རེད་མ་གཏོགས་གཅིག་གིས་དེ་ལས་ལྷག་འཕྲོས་ཀྱི་ཀླད་པ་འདིའི་ནང་ལོགས་གས་དགོས་བྱས་ཡོད་མ་རེད། རེད་བ། ད་ང་ཚོ་གིས་སྐད་ཆ་མང་པོ་བཤད་དགོས་རེད་སྤྱི་ཚོགས་ནང་ལོགས་ལ། ང་ཚོ་སྤྱི་ཚོགས་འགྱུར་བ་འགྲོ་ཡ་ལ་དཔེ་ཁག་པོ་རེད། དཔེ་མ་སྲིད་ཁག་པོ་རེད། ད་ལྟའི་སྐབས་ཀྱི་2020དང་21དང་འདི་འདྲའི་གི་དུས་རབས་འདི་འདྲའི་སྐབས་ན་གཞོན་སྐྱེས་བརྒྱ་ཆ་98། གཞོན་སྐྱེས་ཚོ་གི་སེམས་པ་ནང་དང་ཀླད་པ་ནང་ལྟ་བ་ག་རེ་ཡོད་རེད། སོ་སོ་ནང་མི་ཧྲ་ཏག་ཏག་ག་འདྲ་བཟོ་དགོས་ཀྱི་འདུག་སོ་སོ་ཧྲ་ཏག་ཏག་ག་འདྲ་བཟོ་དགོས་ཀྱི་འདུག་ག་པར་རྒྱུག་དགོས་ཀྱི་འདུག་ ངས་འདིའི་སྐོར་ལ་བཤད་དགོས་ད། དཔེ་བརྗོད་སྐོར། འདིའི་སྒང་ལོགས་ལ་རིག་པ་བཏང་བཞག་པ་དང་འདིའི་སྒང་ལོགས་ལ་ཨ་ནི་སོ་སོ་གི་ནུས་པ་བཏང་བཞག་པ་མ་གཏོགས། བོད་སྤྱི་པ་གཅིག་བོད་རྩ་དོན་གཅིག་བོད་མི་སྒྲིག་འཛུགས་སྒང་ལོགས་ལ་བསམ་བློ་བཏང་མཁན་བརྒྱ་ཆ་2་ཙམ་མ་གཏོགས་ཧ་ལམ་ཁག་པོ་རེད། ཁག་པོ་རེད། དྲང་བདེན་རེད་ད། འདི་དངོས་ཡོད་ཀྱི་གནས་ཚུལ་རེད་ད། ཇེ་ནུ་ཝིན་རེད་ད་འདི། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་ད་ལྟའི་ང་ཚོ་ཆོལ་ཁ་གི་ཞེན་ཁོག་ཅིག་གིས། དགྲ་ཤ་ལེན་ཡག་གི་ཞེན་ཁོག་ཅིག་གིས། ཁོ་ལ་ཁོས་ཀྱི་ཁ་གཏད་རྒྱག་གི་རེད། ཁོ་བལྟ་དགོས་རེད། 2026་གི་སྔོན་འགྲོའི་གི་འོས་བསྡུ་དམིགས་བསལ་གྱི་ཡུ་རོབ་ནང་ཕྱོགས་ལ་སྤྱི་འཐུས་ཞང་ཐང་ལ་གཅིག་བཏང་། ཨ་ནི་སྤྱི་འཐུས་ཚོ་གི་གཅིག་གི་གཏམ་བཤད་གནང་ག་ལ་མང་པོ་ཅིག་ང་ཚོ་གི་མཐོང་ཡོད་རེད། དེ་མཐོང་ཡོད་ནས་ང་ཚོ་གདེང་ཚོད་རྒྱབ་ཐུབ་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་གི་ད་དྲང་བདེན་ཡིན་ལབ་མཁན། ང་དང་ང་འདྲ་བོ་དྲང་པོ་ཞེ་པོ་ཡིན་ལབ་མཁན་ཚོ་གིས་དེ་འདྲའི་སྒང་ལ་ཚོར་བ་རྒྱག་གི་ཡོད་མ་རེད་ད། དེ་འདྲའི་སྒང་ལ་ཚོར་བ་རྒྱག་ཡ་ཕར་བཞག་ནས་ཞེན་ཁོག་ཅིག་སྒང་ལ་ལངས་བྱས། དེ་མི་དེ་ལ་མིག་བཙུམ་ནས་བཏང་དགོས་རེད། དགོས་འགལ་མེད་པ་ཚེ་དགོངས་དག་རེད་བ། ང་རང་ནམ་ཞག་དུས་རྒྱུན་ད་དྲང་པོ་ཡིན་བྱས་བྱས་བཤད་བསྡད་མཁན་ཅིག་ཡིན་རེད་བ། ད་ཡིན་ན་ད་རེས་2026་གི་འོས་བསྡུ་འདི་གི་སྔོན་འགྲོའི་གི་འོས་བསྡུ་འདིའི་སྒང་ནས་ཨ་ནི་2021་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་བསྡད་མཁན་མིག་བཙུམ་ནས་འོས་བླུགས་ཤོག་འོས་བླུགས་ན་ཁོ་རང་རེད། མ་བླུགས་ན་ཁོ་རང་རེད་ཅེས་གསུངས་བསྡད་མཁན་འདི་ལ་རྒྱུ་མཚན་འདུག་ཞུ་ཡ་ཡིན། རྒྱུ་མཚན་འདུག་རྒྱུ་མཚན་འདུག་ཐ་མ་གསུམ་ཞུས་པ་ཡིན། ཁྱེད་རང་ལ་གོ་དུས་ཡོད། ཆབ་སྲིད་སྒང་ལོགས་ལ་ཁྱོད་རང་དངོས་གནས་ཏན་ཏན་ཁོ་རང་ཆ་དངོས་གནས་དང་གནས་སྟངས་ཅིག་ང་འདྲ་བོ་ཅིག་ཡིན་ན་ཨ་ནི་ཀོམ་པི་ཊི་ཊིབ་རེད་བ། འགྲན་བསྡུར་བྱེད་ཡག་གི་མི་ཅིག་རེད་ཤག་ང་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ད་རིང་སྔོན་འགྲོའི་གི་འོས་བསྡུ་སྒང་ལ་ཆ་ཤས་ལེན་བསྡད་མཁན་ཚོ་གིས་ཨ་ནི་ཁོ་རང་གི་ཞལ་གྱིས་གསུངས་པ་རེད་ད། ཆ་ཤས་ལེན་མཁན་མང་ཆེ་བ་གིས་མིག་བཙུམ་ནས་འོས་བླུགས་པ་འདི་རྒྱུ་འབྲས་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་མིག་བཙུམ། ཨམ་ཅོག་ལྟེབ་རྩེག་རྒྱབ་དང་ར། བསམ་མནོ་ག་བ་ག་ས་གས་ཀུ་ཅིག་མ་བཏང་ནས་འོས་བླུགས་བཞག་མ་གཏོགས་དེ་ལྷག་འཕྲོ་གས་མཐོང་གི་མི་འདུག་ཞུ་ཡ་ཡིན། ལགས་སོ། ཚེ་རིང་། खुश रहो। जिंदगी उम्मीद के ऊपर कायम रहे। མི་སྟོང་ཐམ་པའི་གྲལ་མགོ་ནང་ལ་མ་སླེབས་ན་བརྒྱ་ཐམ་པའི་རྐུབ་སྟེགས་ནང་ལ་གཏམ་ཟེར་ལྷག་གི་མ་རེད། ད་ལྟ་ཐུག་ཐུག་གཏམ་ཟེར་གྱི་བོད་མི་རིགས་གཅིག་བོད་རྒྱལ་ཁབ་གཅིག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རང་ལ་ཡ་གཞི་ལ་བཞག་བྱས་ད་ལྟ་བར་དུ་ལས་ཀ་ལས་པ་ཡིན། ད་མ་འོངས་པ་ཕྱོགས་ག་བ་འགྲོ་དགོས་འདུག་ལས་ཀ་ག་རེ་བྱེད་དགོས་འདུག་གོམ་པ་ག་འདྲ་རྒྱག་དགོས་ཀྱི་འདུག་འདི་སྒང་ལོགས་ལ་ཏན་ཏན་ཁོ་རང་རྣམ་པ་ཚོ་གིས་འགྱུར་བ་ཅིག་མཐོང་གི་རེད། གཏམ་ཟེར་ནང་གཏམ་ཟེར་ངོས་ནང་ནས་འགྱུར་བ་ཏན་ཏན་མཐོང་གི་རེད་ར། འགྱུར་བ་འདི་འདྲས་མ་བཏང་བ་ཡིན་ན། 2019་ནས་བཟུང་ནས་ང་དང་ང་འདྲ་བོ། ད་ངས་རྣམ་པ་ཚོ་དུས་རྟག་ཏུ་ང་ལ་ཡ། ང་དང་ལྟ་བ་འཁྱེར་མཁན་མང་ཆེ་བ་གིས་ཁོ་བསོད་ནམས་ཨ་ནུ་ཐང་སླེབས་མ་སོང་ཟེར་ནས་ཕེ་རེ་རྒྱག་གི་འདུག་བྱས་ནས་གསུངས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ད་ཡིན་ན་བསོད་ནམས་ཨ་ནུ་ཐང་དང་ང་གཉིས་ཀྱིས་བསོད་ནམས་ཨ་ནུ་ཐང་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་དེ་བསོད་ནམས་ཨ་ནུ་ཐང་དང་ང་གཉིས་ཀྱི་གནས་སྟངས་གཅིག་པ་གཅིག་རྐྱང་རེད། མི་དཀར་པོ་གཅིག་ལ་ཞྭ་མོ་ཡག་པོ་ཅིག་གཡོག་མི་དཀར་པོ་གཅིག་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་བསད་ཡག་གི་འབད་བརྩོན་བྱས་བསྡད་ཡོད་དོ། སོང་ཙང་ང་དཀའ་ངལ་འདིའི་ནས་སླེབས་པའི་གི་ཚོར་བ་འདིའི་འཁྱེར་བྱས་ངས་བསོད་ནམས་ཨ་ནུ་ཐང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་གཏོགས་དེ་ལས་ལྷག་འཕྲོ་གི་གལ་སྐུ་ཅིག་མེད། འདི་ཡིན་དུས་ཙམ་པ། ད་ང་རང་ཚོ་གི་བསོད་ནམས་ཨ་ནུ་ཐང་དང་ང་གཉིས་ཀ་གི་2019་ནས་ད་བར་དུ་ན་དཀའ་ལས་བརྒྱབ་ནས་སླེབས་པ་རེད། ད་དུང་ཡིན་ནའི་ང་ཚོ་གི་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་དཀའ་ལས་སྟོབས་ན་འདིའི་རྒྱབ་པའི་གི་རྒྱུ་འབྲས་ཐོག་ནས་མི་གི་བསམ་བློ་བཏང་སྟངས་མེན་ཊ་ལི་ཊི་ཡང་བཅོས་ཞུ་གི་ཡོད། མི་གི་བསམ་བློ་བཏང་སྟངས་མེན་ཊ་ལི་ཊི་ང་ཚོ་གི་འགྱུར་བ་བཏང་ཐུབ་མེད་པ་གི་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་མཐོང་གིན་མཐོང་གིན་ལ་ད་དུང་ང་ཚོ་གོམ་པ་བརྒྱབ་ནས་འགྲོ་བསྡད་པ་ཡིན་ན་བསོད་ནམས་ཨ་ནུ་ཐང་དང་ང་གཉིས་ཀ་ལྐུགས་པ་རེད། ལ་བུ་རྗེན་པ་ཟ་མཁན་ལྐུགས་པ་རེད། ག་ཚོད་ཁྱེད་ཡིན་ང་ཚོ་སྤྱི་ཚོགས་ནང་ལ་དབུས་གཙང་ཀླད་སྟོང་ལབ་ཀྱི་འདུག་གཏམ་ཟེར་དང་བསོད་ནམས་ཨ་ནུ་ཐང་ཀླད་སྟོང་རེད། སོང་ཙང་ང་ཚིག་གི་ཀླད་སྟོང་ཚིག་འདི་ཨ་ནི་ང་སྒང་ལ་འཁྱེར་ཡག་གི་ འདོད་པ་མེད་ཞུ་ཡ་ཡིན། བསོད་ནམས་དང་ཙི་སི་འདི་ཁོ་རང་རང་གི་ཐག་གཅོད་གནང་གི་རེད། ང་འདྲ་བོ་ཅིག་ཀླད་སྟོང་གི་ཚིག་འདི་འཁྱེར་ཡ་གི་འདོད་པ་མེད་འདི་ཞུ་ཡ་ཡིན། རེད་བ། འོ་ད་རང་ཡིན། ཨ་ནི་སྐྱིད་པོ་ཡོད། དགའ་པོ་ཡོད། མི་ཚེ་ད་ལོ་ལྔ་དྲུག་ཅིག་ལྷག་ཡོད་རྒྱུ་རེད། སྐྱིད་པོ་བཏང་། བཟའ་བཏུང་། ཞབས་བྲོ་འཁྲབ། དགའ་དགའ་སྤྲོ་སྤྲོ་བྱེད། འཆམ་འཆམ་འགྲོ། ཁེ་བཟང་རེད་བསམ་གྱི་འདུག་ར། ཆོས་རེད་བསམ་གྱི་འདུག་འདི། ད་ར་ཡིན། ད་རེད་ད་རོ། འཛམ་བུ་གླིང་སླེབས་ས་ལ་ང་མ་སླེབས་པ་ལྷག་གི་ནི་མ་རེད་རོ། ང་ཡི་སླེབས་འགྲོ་གི་རེད། ཨ་ནི། ད་ང་འགྲོ་མི་དཀྱུས་མ་གཅིག་མ་གི་ས་སྟེང་སྒང་ལ་མར་བསྡད་བསྡད་མཁན་གཅིག་གིས་བོད་མི་རིགས། བོད་རྒྱལ་ཁབ། བཙན་བྱོལ་བོད་མིའི་སྒྲིག་འཛུགས། གཞིས་ལུས་སྤུན་ཟླ་གི་སྐུ་ཚབ་ལབ་ཡ་འདི། ཐལ་དྲགས་ཤག་བསམ་བསམ་དྲན་གྱི་འདུག་དེང་སང་། དེ་ཚོ་མང་དྲགས་ཤག་འདྲ་བོ་དྲན་གྱི་འདུག་ད། སོང་ཙང་ད་ག་རེ་ཡིན་མིན་ལ་མ་བལྟ་ནི། ལོ་བདུན་རིང་ག་རྡོག་ཁྲེས་ཅིག་འཁྱེར་བ་ཡིན། འགན་ཅིག་འཁྱེར་བ་ཡིན། བོད་པ་ཅིག་ཡིན། བཀྲུས་ན་མ་བཏང་མཁན་བོད་པ་ཡིན། ཁམས་པ་ཡིན། དེའི་ནང་ནས་སྤྲེའུ་ཁམས་པ་ཡིན། བོད་མི་རིགས་ཀྱི་ཆེད་དུ་ལ་ལས་ཀ་ལས་པ་ཡིན། མདོ་སྟོད་མི་མང་གི་ཆེད་དུ་ལ་ལས་ཀ་ལས་པ་ཡིན། སྤྲེའུ་ཁམས་པ་གི་ཆེད་དུ་ལ་ལས་ཀ་ལས་པ་ཡིན། སོ་སོ་གི་ལས་ཀ་ལས་བཞག་པ་འདི་ལ་འགྱོད་པ་སྤུ་ཙམ་མེད། འགྱོད་པ་སྤུ་ཙམ་མེད། འདི་ངས་མ་དེ་རིང་ཅིག་བཤད་བཞག་པ་ཡིན་ན། ཨམ་ཅོག་ལ་འཛུལ་མཁན་གཅིག་ལ་འཛུལ་གི་རེད། ཨམ་ཅོག་ལ་མ་འཛུལ་མཁན་གཅིག་ལ་བོང་གུའི་ཨམ་ཅོག་ནང་ལ་གསེར་བླུགས་ན་ཀྲོ་ལོང་ཀྲོ་ལོང་རེད། ཨ་ནི་གཞན་པ་ག་རེ་བླུགས་ན་ཀྲོ་ལོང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 ་རེད། ད་ག་རེད། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ये जिंदगी, भाई साहब, ये जिंदगी है, जिंदगी। མི་གི་མི་ཚེ་ཟེར་ཡ་འདི་ལ། འདི་མི་གི་མི་ཚེ་འདི་དང་འཛམ་གླིང་གི་སྡིངས་ཆ་འདི་སྡིངས་ཆ་གཅིག་རེད། ཁྱེད་རང་ཚོ་ལྟ་མཁན་ཉན་མཁན། ང་ཚོ་གསན་མཁན། ང་ཚོ་ཚང་མ་འཁྲབ་སྟོན་པ་གཅིག་རེད། ཁྱེད་རང་ཚོའི་ཉན་མཁན་འདི་ཚོ་འཁྲབ་སྟོན་པ་རེད། ང་བཤད་མཁན་འཁྲབ་སྟོན་པ་རེད། ངས་ཅིག་འཁྲབ་སྟོན་གྱི་ཐོག་ནས་བཤད་དགོས་པ་རེད། ཁྱེད་རང་ཚོ་ཉན་མཁན་ཅིག་གིས་འཁྲབ་སྟོན་གྱི་ངོ་བོ་ཐོག་ནས་ཉན་དགོས་པ་རེད། ད་འདི་ཚོགས་པ་གཅིག་སྤྱི་པ་གཅིག་རྒྱལ་ཁབ་གཅིག་ལ་ཕན་པ་གི་བཤད་སྟངས་ག་འདྲས་ཡོད་རེད། ཉན་སྟངས་ག་འདྲས་ཡོད་རེད། འདི་སོ་སོ་ག་ལ་རག་ལས་རེད་ཅེས། ལགས་སོ་ཅེས། ཨ་ནི་ཚང་མ་ལོ་གཟའ་ཉི་མ་ལ་སྤྲོ་པོ་ཡོང་བའི་སྨོན་འདུན་དང་སྨོན་ལམ་ཡོད་དོ། ཚེ་རིང་བླ་མའི་སྐྱབས། ད་ལབ་ཡ་ད་རྟག་པར་ཞིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ་ལབ་དགོས་ར། ད་འདི་ངས་ཟུར་ཟ་དང་མཐོང་ཆུང་འདི་འདྲ་གང་མེད་ད་ར་བ། Fact, reality ལབ་གི་འདུག་དབྱིན་ཇི་ཡིན་ན་དངོས་ཡོད། དྲང་པོ་དྲང་བཞག་ར། 2026གི་དངོས་འབྲེལ་གྱི་འོས་བསྡུ་འདི་དང་སྦྲགས་བྱས། གནས་སྟངས་འདི་དང་སྦྲགས་བྱས་ང་ཚོ་གིས་བལྟས་པ་ཡིན་ན་བོད་རྒྱལ་ལོ་ལབ་ཡ་ལ་ཡ་ད་ཐེ་ཚོམ་རེད་འདུག་ད། ད་ང་ཚོ་སྔོན་2026གི་འོས་བསྡུ་གི་ང་ཚོ་གི་འོས་བསྡུ་གི་ད་དེ་སྔོན་འགྲོ་2026གི་ད་དངོས་གཞི་དངོས་འབྲེལ་གྱི་འོས་བསྡུ་འདི་གི་རྒྱུ་འབྲས་དང་འདི་གི་འཆར་གཞི་ལེན་སྟངས་འདི་གི་ཨ་ནི་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད་རོ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལྷ་བཏང་དང་མི་བཏང་དང་འདྲེ་བཏང་འདི་འདི་གི་ཐག་གཅོད་འདི་དབུས་གཙང་མི་མང་གིས་བྱེད་ཀྱི་ཡོད་ད་བྱས་བྱས་ད་ལན་སྤྲད་ཚར་རེད། ད་ཡིན་འདྲའི་སྐབས་ནང་ལོགས་ང་མི་གཅིག་གིས་མ་ག་འོ་འདི་རུ་བསྡད་རོ། ཚོགས་ཀྱི་མཐའ་མཐའ་ལ་བསྡད་ནས་བོད་རྒྱལ་ལོ་བོད་རྒྱལ་ལོ་ལབ་ན་ཨ་ནི་ག་འདྲ་རོ་ཅིག་ཡོང་ས་རེད་རོ། ད་ཡིན་ན་སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།